རེད་རེད། ད་ལྟ་གོང་ནས་ཚུལ་ཁྲིམས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་སྤྱིར་བཏང་གི་ཁོ་ད་སྨྲ་བརྗོད་རང་དབང་དང་དེ་རིགས་སྒང་ནས་རེད། ད་བཀའ་བློན་ཁྲི་པ་གི་འོས་གཞི་ད་ཕེབས་མཁན་ཁོ་ཚོ་གི་ད་སྤྱིར་བཏང་གི་བོད་ཀྱི་རྩ་དོན་གྱི་སྒང་གི་ལབ་པ་ཡིན་ན་ད་དེ་ཤུགས་ཆེན་པོ་རྒྱ་ཆེན་པོ་རེད། སྐད་ཆ་ཅིག་བོད་རྒྱ་ཞི་མོལ་དང་ད་དེ་འདྲའི་གི་སྐད་ཆ་མང་པོ་རེད། དེ་ཡིན་ན་ད་དེ་ཚོ་ང་ཚོ་གི་ད་ཅིག་རང་དབང་ཡོང་དང་མ་ཡོང་ད་འདི་རིགས་སྒང་ནས་ཅིག་ཞེ་པོ་ཞིག་ལབ་ནས་ར་ག་ན་ཟིག་འགྲོ་མ་འགྲོ་ཧ་གོ་མ་རེད། ཡིན་ན་ད་རྩ་བའི་ཆ་ནས་ད་ལྟ་གི་ད་སྨྲ་བརྗོད་རང་དབང་དང་ཁོ་འབྲེལ་བ་ཡོད་བསྡད་པ་ད་དཔེར་ན་ད་ཉེ་ཆར་ད་ཅིག་བོད་ནང་ནས་ཆབ་སྲིད་ཀྱི་ད་གནས་ཚུལ་དང་འདི་འདྲའི་གི་ངང་ནས་ད་བོད་ཀྱི་ཤེས་ཡོན་པ་མང་པོ་ཟིག་ཡང་དུ་སུ་འཛིན་བཟུང་བྱས་ཡོད་རེད། ད་འདི་ཚོ་རིགས་འདི་ཡིན་ན་ད་ང་ཚོ་ཅིག་བྱེད་ཡ་མེད་པ་གི་སྐད་ཆ་ཕལ་ཆེར་ཡིན་ས་མ་རེད། ད་ང་ཚོ་ད་ལྟ་ད་སྔོན་མ་གི་ད་2090་གྲངས་གི་དེ་ཁ་ཐུག་ལྟ་བ་བལྟས་ན། ད་ཕྱི་ལོགས་གི་བོད་པ་འདི་ཚོ་གི་སྐད་རྒྱབ་པ་དང་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་གར་གཞུང་སྲིད་གཞུང་གཞན་པ་ལ་ཞུ་གཏུག་བྱེད་ཡ་དང་དེ་འདྲའི་གི་ལས་འགུལ་མང་པོ་འོག་ནས་ཆབ་སྲིད་བཙོན་པ་གང་ལ་གང་འཚམ་ཟིག་ཕྱི་ལོགས་ཐོན་ཐུབ་ཡོད་རེད། དེའི་རྐྱེན་གྱིས་ད་ད་ལྟ་གི་ད་བཀའ་བློན་ཁྲི་པ་འདི་ཡིན་པ་ཡིན་ན་ར་ད་ཁོ་ཡ་ལ་དེ་གསར་དུ་སུ་ཕེབས་པ་ཡིན་ན་ད་གི་ཅིག་བོད་ནང་གི་ད་ཅིག་ཆབ་སྲིད་ཀྱི་དཀའ་ངལ་ད་དངོས་སུ་ད་ད་འཕྲད་བསྡད་པ་གི་འདི་འདྲའི་སྒང་ལ་ཅིག་ལས་ཀ་བྱེད་ཡ་དང་ད་ད་ག་ནང་བཞིན་གྱི་དེ་ཕན་ཆད་ནས་ཡང་ཅིག་ད་དེང་སང་ཅིག་དཔེར་ན་བོད་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་ཁྱོན་ཡོངས་ལ་ཡང་ཅིག་ཁོ་འགྱུར་བ་ཟིག་བཏང་བསྡད་གི་ཡོད་རེད། དཔེར་ན་ཅིག་འབྲོག་པ་དེ་ཚོ་ཞིང་པ་བསྒྱུར་ཡ་དང་ད་ཅིག་ཚང་མ་ཅིག་ལས་ཀ་དང་དེ་འདྲའི་སྒང་ནས་ད་དཔེ་ཟང་ངེ་ཟིང་ངེ་མང་པོ་ཟིག་ཆགས་བསྡད་ཡོད་ཙང་མ་འདི་ཚོ་སྒང་དེ་ལ་ང་ཚོ་ཅིག་ཉམས་ཞིབ་བྱེད་ཡ་དང་ལས་རོགས་བྱེད་ཡ་དང་ཨ་ནི་འདི་ནས་ཅིག་ཁོ་རྒྱལ་སྤྱི་རིམ་པ་ནས་སྐད་ཆ་བཤད་ཡ་དང་འདི་འདྲའི་སྒང་ནས་ཅིག་ཐད་ཀར་དུ་ཅིག་གཞིས་ལུས་མི་མང་ལ་དཀའ་ངལ་འཕྲད་བསྡད་པ་གི་གནས་སྟངས་དེ་ཚོ་སྒང་ལ། ཅིག་བསམ་བློ་འདྲ་བཏང་ནས་ནི་ཅིག་སོ་སོ་གི་ཅིག་མ་འོངས་པ་གི་ད་ཅིག་ལོ་5་དང་10་ག་རེ་ན་དེའི་ནང་གི་ཅིག་འཆར་གཞི་འདྲ་བོ་བསྒྲིགས་ནས་ཅིག་སྐད་ཆ་བཤད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། ལགས་སོ། ལགས་སོ། ད་གོང་དུ་འདི་ལུང་རིགས་རྒྱལ་གྱིས་འདི་བོད་ཀྱི་ནང་གི་དཀའ་ངལ་མང་པོ་ཞིག་གི་སྐོར་ནས་འགྲེལ་བཤད་བརྒྱབ་སོང་། ད་འགྲེལ་བཤད་རྒྱག་ཡ་གི་སྐབས་ལ་ད་ར་ཅིག་ད་བོད་ཀྱི་ནང་གི་དཀའ་ངལ་མང་པོ་ཞིག་ཡོད་པ་དེ་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ནས་ཚོགས་པའི་ད་བཀའ་བློན་ཁྲི་པ་གི་འོས་མི་གི་བགྲོ་གླེང་གི་ཁྲོད་དུ་ཡང་ད་བཀའ་བློན་ཁྲི་པ་གི་འོས་མི་ལ་ལངས་གི་ཡིན་ཟེར་མཁན་ཚང་མ་གི་ད་སོ་སོའི་ངོས་ནས་བོད་ཀྱི་ནང་གི་གནས་སྟངས་ད་ཡག་པོ་ཅིག་མཁྱེན་གྱི་ཡོད་པའི་ད་འགྲེལ་བརྗོད་ད་གཏིང་ཟབ་པོ་ཅིག་བྱས་ཡོད་རེད། ད་དེ་ལ་བརྟེན་ནས་འོ་ན་ཅིག་ད་ཐེངས་བཀའ་བློན་ཁྲི་པ་གི་ད་འོས་བསྡུ་འདི་གི་ཁྲོད་དུ་བོད་ནང་གི་ད་གཞིས་ལུས་བོད་མི་ཡོངས་ཀྱི་ཅིག་ཕན་བདེ་དེ་གལ་ཆེན་པོ་བརྩི་གི་ཡོད་པ་རུ་མཐོང་སོང་། ཅིག་བྱས་ན་འདི་གསེར་རྟ་ཚུལ་ཁྲིམས་ལགས་ཁྱོད་ད་ཐེངས་ཀྱི་རྡ་རམ་ས་ལ་ནས་ཚོགས་ཡ་གི་བཀའ་བློན་ཁྲི་པ་གི་བགྲོ་གླེང་འདི་ལ་ཕེབས་ཡོད་ཀྱི་རེད་བ། ལགས་ཡིན། དེ་གི་སྐབས་དེ་ལ་ཅིག་ད་བོད་ཀྱི་ནང་གི་གནས་སྟངས་ད་མཁྱེན་དགོས་ཡ་དེ་གལ་ཆེན་པོ་ཡིན་པའི་ཐད་ནས་ཅིག་དྲི་བ་དྲིས་ལན་ཡང་མང་པོ་ཞིག་གནང་ཡོད་ཁ་རེད། དེ་གི་སྐོར་གྱི་ནང་དོན་མདོར་བསྡུས་ཤིག་ངོ་སྤྲོད་ཞིག་གནང་ན། ལགས། ད་སྤྱིར་བཏང་གི་སྐབས་དེ་དུས་ད་དྲི་བ་དང་གཉིས་གཅིག་གིས་ངས་གསལ་བོ་དྲན་བསྡད་པ་ཞིག་ལ་གཅིག་དེ་འདྲ་ཞིག་གསུངས་སོང་། སྤྱིར་བཏང་གི་རྒྱ་ནག་གཞུང་གིས་ང་ཚོ་བཙན་བྱོལ་སྤྱི་ཚོགས་གནས་སྟངས་འདི་ཧ་ཅང་གི་གསལ་བོ་ཞིག་ཤེས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནས་རྒྱ་ནག་གཞུང་གི་གནས་སྟངས་དེ་ཡག་པོ་ཞེ་དྲག་དེ་ཙམ་ཞིག་མཁྱེན་གྱི་ཡོད་མ་རེད། དེའི་བར་ལ་སྟོང་ཆ་ཡོད་རེད་ཟེར་དེ་འདྲའི་ཞིག་དྲི་བ་དང་གཉིས་གཅིག་གིས་དེ་འདྲ་ཞིག་གསུངས་སོང་། དེ་འདྲ་ཡིན་དུས་དེའི་ཁ་གཏད་ལ་ཡང་འགྲེལ་བཤད་མང་པོ་བརྒྱབ་སོང་། དེ་འདྲ་ཡིན་དུས་ད་གཅིག་གིས་ད་བཀའ་བློན་ཁྲི་པའི་འོས་མི་གཅིག་གིས་གསུངས་ཡ་ལ་ཡང་ད་སྤྱིར་བཏང་ང་ཚོའི་ངོས་ནས་ད་ཕྱི་ལོ་1959་ནས་79་གི་བར་ལ། གཅིག་རྒྱ་ནག་ནང་གི་གནས་སྟངས་དེ་ཞིབ་ཕྲ་ཞིག་ཤེས་དགོས་མ་རེད་ལབ་ཡ་དེ་ལ། ཕྱོགས་གཅིག་ནས་རྒྱུ་མཚན་ཡོད་རེད། ག་རེ་བྱས་ནས་ལབ་ན་རྒྱ་ནག་གཞུང་གིས་སྐབས་དེ་དུས་གསང་བ་དང་དམ་དྲག་ཧ་ཅང་གི་ཤུགས་ཆེན་པོ་ཞེ་པོ་ཅིག་བྱས། འཛམ་བུ་གླིང་གི་ནང་ལོགས་ལ་ཡ་གཅིག་རྒྱ་ནག་ནང་ལོགས་གནས་སྟངས་དེ་ཡང་ཤེས་རྟོགས་བྱེད་མི་ཐུབ་པའི་གནས་སྟངས་ཤིག་ཡོད་དེ། སྐབས་དེ་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་མཁན་གྱི་མི་དེ་ཚོས་ད་གཞིས་བཞུགས་ཀྱི་རྒྱ་ཆེའི་མི་མང་གི་ངོས་ནས་སོ་སོའི་སྤུན་ཀྱག་ཉེ་རིང་འབྲེལ་ཡོད་དེ་ཚོ་ཡང་ཕྱི་སོང་གི་གནས་སྟངས་ཙམ་ཡང་གསལ་བོ་ཞེ་དྲག་ཧ་མ་གོ་བའི་གནས་སྟངས་དེ་འདྲ་ཡོད་རེད་དེ། དེའི་ཚུན་ཆོད་ནས་མཚོན་པ་ཡིན་ན་ད་ལྟའི་དུས་ཚོད་ལ་ང་ཚོས་བོད་གཞིས་བྱེས་གཉིས་ཆ་གི་གནས་སྟངས་དེ་གསལ་བོ་ཞེ་དྲག་ཤེས་ཀྱི་ཡོད་རེད་དེ། བརྒྱུད་ལམ་གྱི་ཆ་ནས་བཤད་ན་ཅིག་མ་འདྲ་བ་ཡོད་པ་དང་དེ་འདྲའི་གི་འགྲེལ་བཤད་ཞིབ་ཕྲ་ཞིག་བརྒྱབ་སོང་། ངའི་ངོས་ནས་བལྟས་ཡིན་ནའི་ད་དེ་རིང་ཁ་སང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ནས་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་དེ་ཇི་ལྟར་ཞིག་སེལ་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གནས་སྟངས་དེ་གསལ་བོ་ཤེས་ཀྱི་རེད་བསམ་དྲན་གྱི་འདུག་ད་ལྟའི་ཆ་ལ་མཚོན་པ་ཡིན་ན་ད་བཙན་བྱོལ་ནང་གི་སྒྲིག་འཛུགས་གལ་ཆེ་ཤོས་བོད་མི་མང་སྤྱི་འཐུས་ལྷན་ཚོགས་འདྲ་བོ་ཞིག་མཚོན་པ་ཡིན་ན་སྤྱི་འཐུས་ཀྱི་ནང་ནས་ད་ཕལ་ཆེར་ད་12 13་ཅིག་ད་བོད་ནས་སླེབས་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་གཞུང་ཞབས་ཀྱི་ནང་ལ་དེ་འདྲ་མང་པོ་ཡོད་རེད་ལ། ཐ་ན་ང་ཚོ་བོད་གཞུང་གི་གཞུང་ཞབས་མཐོ་རིམ་གྱི་ནང་ལོགས་ལ་མཚོན་པ་ཡིན་ན་ཅིག་ད་སྐུ་སྒེར་དྲུང་ཆེ་དང་ཐེ་ཝན་དོན་གཅོད་ཀྱིས་གཙོས་པའི་དེ་འདྲའི་གི་གནད་ཡོད་མི་སྣ་མང་པོ་ཞིག་སླེབས་བསྡད་ཡོད་རེད། དེ་འདྲའི་འདི་ཚང་མ་བོད་ནང་འཚར་ལོངས་བྱུང་ཡིན་ཙང་ང་ཚོས་གཞིས་བྱེས་གཉིས་ཆ་གི་གནས་སྟངས་མ་ཤེས་པའི་ཐོག་ནས་དཀའ་ངལ་ད་ལྟའི་ཆ་ལ་དེ་ཙམ་ཞིག་ཡོད་མ་རེད་བསམ་དེ་འདྲའི་དྲན་གྱི་འདུག་ལགས། ལགས་སོ། ད་ད་ནང་བཞིན་གྲོས་གླེང་གི་སྐབས་དེ་ལ་ཡ་དྲི་བ་གལ་ཆེ་ཤོས་གཅིག་དེ་ལ་ཡ་2008་ལོ་ལ་ཡ་བོད་ནང་བོད་མི་ཚོའི་ཞི་རྒོལ་གྱི་ལས་འགུལ་བྱུང་བའི་སྐབས་སུ་ད་བོད་མི་ ཕྱི་ནང་ཡོངས་རྫོགས་མཉམ་འབྲེལ་བྱེད་ཡག་གི་གོ་སྐབས་ཡག་པོ་ཅིག་བྱུང་ཡོད་རེད། ད་དེ་དང་འདྲ་བའི་གནས་ཚུལ་ཡང་བསྐྱར་བྱུང་བ་ཡིན་ན། ཨ་ནི་མ་འོངས་པའི་བཀའ་བློན་ཁྲི་པ་དེ་ག་འདྲ་གནང་ག་དྲི་བ་འདི་ཕེབས་ཡོད་རེད། དྲི་བ་འདིའི་སྐབས་སུ་ཡ་ད་དམིགས་བསལ་དོ་སྣང་བྱེད་དགོས་ཡ་ཅིག་ལ། སྐབས་དེ་དུས་ད་བཙན་བྱོལ་བོད་གཞུང་གི་དབུ་ཁྲིད་རང་གི་ངོས་ནས་འགན་ཁུར་ཏེ་ལས་འགུལ་སྤེལ་མཁན་ད་རིང་གི་བཀའ་བློན་ཁྲི་པའི་འོས་མི་ནང་ལ་ཕེབས་མཁན་གཉིས་ཀས་སྐབས་དེ་དུས་གནས་ཚུལ་འཐུས་ཤོར་མང་པོ་ཅིག་ཕྱིན་ཡོད་རེད་ཅེས་ངོས་འཛིན་གནང་སོང་། དཔེར་ན་གཅིག་གིས་ད་ང་ཚོས་མ་འོངས་པ་ལ་ཡ་གསར་འགྱུར་ཕར་མཁོ་སྤྲོད་བྱེད་ཡ་ལ་དང་ཚུར་ལེན་ཡ་ལ་སོགས་པའི་ཐོག་ལ་ཡར་རྒྱས་བཏང་ཡ་ཞེ་དྲག་འདུག་ཅེས་གསུངས་སོང་། དང་པོ་དེ་ལུང་འདྲེན་རྒྱལ་ལགས་ལ་ངས་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་གསར་འགོད་པ་དང་རྩོམ་པ་པོ་གཅིག་ངོས་ནས་ལ། སྐབས་དེ་དུས་ཀྱི་གནས་ཚུལ་བྱུང་པའི་སྐབས་སུ་བཙན་བྱོལ་བོད་གཞུང་གི་དྲིལ་བསྒྲགས་ཀྱི་ལས་འགུལ་ལ་སོགས་སྤེལ་ཡག་གི་ཐོག་ལ་འཐུས་ཤོར་ག་རེ་ག་རེ་བྱུང་ཡོད་ན། ཨ་ནི་ཡར་རྒྱས་བཏང་ཡ་ག་རེ་གཟིགས་འདུག་ད་འདིའི་སྒང་ནས་ད་དམིགས་བསལ་གྱི་ད་ལྟ་ཅིག་འཐུས་ཤོར་ལབ་ནས་ར་དམིགས་བསལ་གྱི་བཤད་ཡ་ད་གང་ཡང་མི་འདུག་དེ་ཡིན་ན་ད་སྤྱིར་བཏང་གི་ད་ཅིག་ང་ཚོ་ཁ་ཐུག་དེ་ལས་ང་ཚོ་ཧ་གོ་ཡ་ག་རེ་ཟེར་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ནང་ན་ད་ག་རེ་ཟེར་དགོས་རེད། བོད་ནང་ལ་དོན་དག་གལ་ཆེན་པོ་བྱུང་ཙམ་མ་ང་ཚོ་གྲ་སྒྲིག་མེད་པ་གི་དེ་འདྲའི་གནས་སྟངས་གསལ་བོ་གསལ་བོ་ཟིག་མཐོང་བསྡད་ཀྱི་འདུག་དེ་ཟེར་མ་ད་ཁ་ཐུག་ཏུ་ཨ་ནི་ཅིག་ལས་འགུལ་སྤེལ་ཡ་དེ་ཚོ་ར་ག་རེ་ཟེར་དགོས་རེད། ད་ཕར་ཕྱོགས་ཀྱི་ཅིག་བོད་ལ་གཞིས་བྱེས་གཉིས་ཆ་གི་བོད་པ་དེ་ཚོ་གི་སེམས་ལ་ཕོག་ཡ་འདྲ་བོ་ཅིག་ཕོག་ཐུག་གི་བཟོ་ལྟ་འདྲ་བོ། དེ་འདྲ་ཞིག་བྱུང་བསྡད་ཀྱི་འདུག་འདི་གཅིག་ནས་ད་ང་ཚོ་གསལ་བཤད་ད་ང་ཚོ་འདི་ཆབ་སྲིད་ཀྱི་ཁོ་ད་དམིགས་རྒྱང་གི་ལ་ཁ་ནས་འགྲིག་ཡོད་པ་ཡིན་ན། གང་ལྟར་ད་ཁོ་གསལ་བཤད་བྱེད་ཡ་དང་འདི་འདྲའི་སྒང་ནས་ཏན་ཏན་ཟིག་བྱུང་མེད་ཡ་འདྲ་བོ་དེ་འདྲ་བྱུང་གི་འདུག་ག་རེ་ཟེར་ན་ད་བོད་ཕྱི་ནང་གཉིས་ཆ་ནས་དེ་ཁ་ཐུག་གི་ད་ཅིག་བཙན་བྱོལ་བོད་གཞུང་གི་དབུ་ཁྲིད་ནས་གི་ལས་འགུལ་སྤེལ་སྟངས་གི་ང་འདོད་པ་མ་ཚིམ་པ་དེ་འདྲ་ཡོད་རེད། དེ་ཟེར་མ་འདི་ག་རེ་གསལ་བཤད་བྱེད་འདུག་ཟེར་ན། ང་ཚོ་ཅིག་འབྲེལ་བ་བྱེད་མ་ཐུབ་པ་དང་། ཨ་ནི་ཅིག་གཅིག་ནས་གྲ་སྒྲིག་མེད་ཡ། ནི་དེའི་སྒང་དེ་ལ་ད་ཅིག་ཚ་གི་ཚི་གི་འདྲ་བོ་ཅིག་འདི་ནས་ག་རེ་ཟེར་དགོས་རེད། ཅིག་གསལ་བཤད་གསལ་བོ་ཟིག་བྱེད་མ་ཐུབ་པ་གི་དཀའ་ངལ་ཟིག་གི་སྒང་ནས་ཅིག་གཞིས་བྱེས་བོད་མི་ཡིན་ན་འདྲ། ཅིག་ད་བཙན་བྱོལ་སྤྱི་ཚོགས་ནང་གི་མི་མང་དང་ཨ་ནི་གཞུང་གི་བར་ལོགས་ལ་ཡང་ཅིག་ལྟ་ཚུལ་ཅིག་མ་མཐུན་པ་འདྲ་བོ་དེ་འདྲའི་གི་ཡོང་ཙམ་མ་འདི་ཚོ་གཞི་ལ་ཞོར་ལ་གཞི་ལ་ཅིག་གཟབ་གཟབ་བྱེད་དགོས་པ་འདྲ་བོ་དེ་འདྲའི་གི་དེ་འདྲའི་མཐོང་བསྡད་ཀྱི་འདུག་ལགས་སོ། ལགས་སོ། དེ་ནས་ཡང་གསེར་རྟ་ཚུལ་ཁྲིམས་ལགས་དེ་གི་སྒང་ལ་སྣོན་པ་རྒྱག་ཡ་ག་རེ་ཡོད་ན། ལགས། ད་སྤྱིར་བཏང་གི་དེ་རེད། ད་ང་ཚོ་2008ཀྱི་ལོ་ལ་ད་བོད་གཞིས་བྱེས་གཉིས་ཆ་ལ་ལོ་རྒྱུས་ནང་ནས་བྱུང་མ་མྱོང་བའི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། དེ་འདྲ་ཡིན་དུས་ད་གྲུབ་འབྲས་རང་གི་ཐོག་ལ་ང་ཚོ་འདོད་པ་ཁེངས་ལབ་ཡ་དེ་ཁག་པོ་ཞེ་པོ་རེད། ག་རེ་བྱས་ནས་ལབ་ན། ང་ཚོའི་མཐར་ཐུག་གི་གྲུབ་འབྲས་ཐོབ་དགོས་ཡ་དེ་བོད་དོན་བདེན་མཐའ་གསལ་ཡ་དེ་རང་ཡིན་ཙང་། དེ་འདྲ་ཡིན་དུས་ཙམ་པ་དེ་ང་ཚོའི་གྲུབ་འབྲས་ཆེ་ཤོས་དེ་ཐོན་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གཞིས་བྱེས་གཉིས་ཆ་ནས་འདོད་པ་ཆ་ཚང་ཁེངས་ཡ་ཞིག་གང་ཡང་བྱུང་ཡོད་མ་རེད་བསམ་དེ་འདྲ་དྲན་གྱི་འདུག་ཡིན་ནའི། བོད་ནང་ལ་མཚོན་པ་ཡིན་པ་ཡིན་ན། ལས་འགུལ་གྱི་ངོ་བོ་དང་གཞི་རྒྱ་ཆེ་ཆུང་ཕྱོགས་མང་པོ་ཞིག་ནས་བལྟས་ཡིན་ན་ཧ་ཅང་གི་འཐུས་ཚང་དང་ཡག་པོ་ཞིག་བྱུང་ཡོད་པ་ཞིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། བཙན་བྱོལ་སྤྱི་ཚོགས་ནང་ནས་མཚོན་པ་ཡིན་པ་ཡིན་ན། ཅིག་ཕྱོགས་གཅིག་ནས་ཁྱབ་བསྒྲགས་བྱེད་སྟངས་རེད། ཅིག་ལས་འགུལ་སྤེལ་སྟངས་དང་དེ་ཚོ་ངོ་བོ་རྣམ་གྲངས་མང་པོ་ཞིག་གི་ཐོག་ནས་ཅིག་གསར་གཏོད་ཀྱི་རྣམ་པ་དང་ཡག་པོ་ག་ལ་གང་འཚམ་ཞིག་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་འདོད་པ་ཁེངས་ཡ་ཆ་ཚང་གི་གཞི་རྩ་ང་ཚོ་ཡོད་མ་རེད་དེ། ག་ལ་གང་འཚམ་གྱི་ངའི་ངོས་ནས་བལྟས་ན་ཡག་པོ་བྱུང་སོང་བསམ་དྲན་གྱི་འདུག་ཡིན་ནའི་ད་དུང་དེ་ཙམ་གྱི་འགྲིག་བསྡད་ཡ་དེ་འདྲ་མ་རེད། ང་ཚོས་མ་འོངས་པ་ལ་ཡ་དེ་འདྲའི་ཞིག་ཅིག་བོད་ནང་ལ་ཡ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་ད་ལྟ་ཡོད་རེད། རྒྱ་ནག་གཞུང་གི་དམ་དྲག་དང་དྲག་གནོན་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་དེ། གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཚོར་དེ་ད་དུང་ཐེངས་མ་མང་པོ་སྔོན་མ་ནང་བཞིན་གྱི་དེ་འདྲའི་གནས་སྟངས་ཅིག་དེ་ཕྱི་ལོགས་ལ་གནོན་མི་ཐུབ་པའི་དེ་འདྲའི་ཚོར་བ་དང་དེ་འདྲའི་གི་གནས་སྟངས་མང་པོ་ཡོང་སྲིད་ཀྱི་རེད། དེའི་ཁ་གཏད་ལ་སྔོན་མ་ལས་ལྷག་པའི་གྲ་སྒྲིག་དང་ཅིག་ང་ཚོའི་ངོས་ནས་ཅིག་འཐུས་ཤོར་མ་འགྲོ་བ་དེ་གནད་འགག་ཆེན་པོ་ཞིག་རེད་བསམ་འདུག་ཡིན་ན་2008ཀྱི་ལོ་ལ་སྐབས་དེ་དུས་ཅིག་གཞིས་བྱེས་གཉིས་ཆ་ངོས་ནས་ཅིག་ཞེ་པོ་ཅིག་གྲ་སྒྲིག་ཆེན་པོ་དང་པོ་ཡོད་པ་གི་དེ་འདྲའི་ཅིག་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཅིག་འཐུས་མ་ཚང་བ་གི་གནས་སྟངས་རེ་ཟུང་རེ་ཡོང་གི་ཡོད་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་བཤད་ཡིན་ན། ད་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་དྲན་གྱི་འདུག་ལགས། ལགས་སོ། ཡིན་ནའི་ལས་གསར་འགོད་ཀྱི་ལས་ཀ་གནང་མཁན་མང་པོ་ཅིག་གིས་སྐབས་དེ་དུས་ཚོར་སྣང་ལ་ཡ། རྒྱ་ནག་གཞུང་ནས་ད་སྐབས་དེ་དུས་བོད་མིའི་ཞི་རྒོལ་ལས་འགུལ་འདི་ད་གསུམ་པའི་14གཏོར་བཅོམ་ལས་འགུལ་ཟེར་ཡག་གི་ཚིག་ཅིག་བེད་སྤྱོད་བཏང་བྱས་དྲིལ་བསྒྲགས་མང་པོ་ཅིག་བྱས་པའི་སྐབས་སུ་ཕྱི་རྒྱལ་གྱི་གསར་འགྱུར་མང་པོ་ཅིག་གིས་ད་ག་ནང་བཞིན་དུས་ཚོད་དང་འགྲེལ་བཤད་རྒྱབ་སྟངས་དེ་ཚོ་ཁོ་ཚོ་ནང་བཞིན་གྱི་ལུང་འདྲེན་བྱས་པ་བྱུང་ཡོད་རེད། དེ་ཚོ་ལ་སྐབས་དེ་དུས་ད་བཙན་བྱོལ་བོད་གཞུང་གི་གསར་འགོད་ལས་རིགས་ཁག་དང་ད་ག་ནང་བཞིན་གཞུང་རང་ནས་ཕྱི་རྒྱལ་གྱི་གསར་འགྱུར་དེ་ཚོ་ལ་མ་འགྲིག་པ་ནོར་བཅོས་དང་དགག་ལན་ འཕྲལ་དུ་སྐྱོན་ཐུབ་མ་སོང་ཟེར་དགོངས་ཚུལ་འཛིན་མཁན་ཡང་མང་པོ་ཅིག་བྱུང་ཡོད་རེད། བྱས་ཙང་ད་འདི་དང་འདི་འདྲ་བའི་གསར་འགྱུར་དྲིལ་བསྒྲགས་ཐོག་ལ་ཡ་མ་འོངས་པའི་བཀའ་བློན་ཁྲི་པ་སུ་ཕེབས་པ་ཡིན་ནའི་དེ་ལ་ཡར་རྒྱས་བཏང་ཡ་ཐུགས་སྣང་ཆེན་པོ་དགོས་ཀྱི་འདུག་གསུང་མཁན་ན་གསར་འགོད་ལས་རིགས་ཀྱི་ལས་བྱེད་པའི་ནང་མང་པོ་ཅིག་གི་དགོངས་ཚུལ་ཡོང་གི་འདུག་ད་ད་ལྟ་ང་ཚོས་མུ་མཐུད་ནས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པའི་འོས་བསྡུ་གི་སྐོར་ལ་ཡ་གལ་ཆེའི་དོན་སྙིང་ལྡན་པའི་ངོ་སྤྲོད་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡོ་རྗེ་གདན་གནས་མཆོག་རྡོ་རྗེ་གདན་ལ་ཡ་བོད་ནས་ཕེབས་མཁན་མང་པོ་ཅིག་ལ་ཡ་ད་བཀའ་སློབ་སྩལ་བའི་སྐབས་སུ་ཡ་ད་བཙན་བྱོལ་བོད་གཞུང་གི་དམངས་གཙོའི་ལམ་སྲོལ་དེ་ཚོ་ཧ་ཅང་གལ་ཆེ་ཡིན་པ་དང་མང་པོ་ཅིག་དོ་སྣང་གནང་དགོས་ཀྱི་ཡོད་པའི་བཀའ་སྩལ་ཡོད་རེད། ང་ཚོས་དེའི་གསུང་འཕྲིན་ཅིག་མར་གྲ་སྒྲིག་ཞུས་ཡོད། གཤམ་ལ་དེ་ཅིག་གཟིགས་རོགས་གནང་། གཞིས་ལུས་རྒྱ་ཆེ་མི་མང་འདི་ང་ཚོའི་དོན་གྱི་བདག་པོ་རེད། འདས་པའི་གནས་ཚུལ་ཆ་བཞག་ན་ཡང་བོད་ཟེར་ཡ་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ད་དུང་དུ་ག་སོགས་རེད། དོ་སྣང་སླེབས་ཡ་ཅིག་བོད་ཟེར་ཡ་ཅིག་གི་བོད་ཀྱི་མི་རིགས་ཅིག་ཏུ་ཡོད་བསྡད་པ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ཚོར་ཟིན་བྱས་བསྡད་པ་ཡིན་ཙང་དེ་བྱུང་བ་རེད། མ་འོངས་པ་ལ་ཡིན་ན་ཡང་བོད་གངས་ཅན་ཟེར་ཡ་དེ་གནས་དང་མ་གནས་དེ་གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་གི་ཁ་ཐུག་བྱེད་སྤྱོད་ལ་ཡ་ད་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དོན་གྱི་བདག་པོ་ལྟ་བུ་རེད། ཕྱི་ལོ་1959་ནས་བྱས་ནས་ང་ཚོ་རྒྱ་གར་ལ་སླེབས་མ་ཐག་ནས་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་དམངས་གཙོ་ཅན་ལ་བསྒྱུར་ཡག་གི་ང་ཚོ་འབད་རྩོལ་བྱས་པ་རེད། ལག་ལེན་བསྟར་རེད། ཨ་ནི་2001་ལོ་ནས་ང་ཚོ་བཀའ་བློན་ཁྲི་པ་དེ་མི་མང་གིས་འོས་འདེམས་བྱས་བྱས་ཡར་བསྐོ་ཡག་ཅིག་ངས་བསྐོས་མེད་པ་བྱས་མི་མང་གིས་འོས་འདེམས་བྱས་ནས་བསྐོ་ཡག་ཅིག་དེ་འདྲ་ཅིག་གི་ད་ང་ཚོའི་གྲུབ་འབྲས་སོན་ཡོད་མཚམས་དེ་འདྲ་ཞིག་ལ་སླེབས་ཡོད་རེད། དེ་ཡང་ང་སེམས་ཤུགས་ཆག་པའི་བཟོ་ཅིག་ང་ཉོ་བའི་བཟོ་བྱས་བྱས་ངས་བཞག་པ་དེ་མ་རེད་ད། ང་ཚོ་དུས་ཚོད་དང་མཐུན་པ་ཅིག་གི་འགྲོ་ཡག་དེ་ཧ་ཅང་གལ་ཆེན་པོ་རེད་པ། ས་དེ་འདྲ་ཡིན་དུས་ཅིག་ཆབ་སྲིད་ཀྱི་ལམ་ལུགས་སྐྱོང་ཡག་དེ་ང་ཚོ་ཕར་དེ་རྒྱ་མིའི་གཅིག་སྡུད་ལམ་ལུགས་འགྲིག་གི་མི་འདུག་ཟེར་ནས་ང་ཚོ་སྐྱོན་བརྗོད་བྱེད་བསྡད་ཡོད་རེད། འཛམ་བུ་གླིང་མང་པོ་ཅིག་སྐྱོན་བརྗོད་བྱེད་ཡོད་རེད། སྐྱོན་བརྗོད་བྱེད་མཁན་སོ་སོ་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་ཟེར་ཡག་ཆེ་ཆེ་ཆོས་སྲིད་གཉིས་ཀྱི་དོན་གྱི་བདག་པོ་ཟེར་ནས་ལབ་པ་ཡིན་ན་ཡག་པོ་མི་འདུག་བ། དེ་འདྲ་ཡིན་དུས་ཁོ་ར་མང་ཚོགས་སྤྱི་མོས་ཡོད་རེད། ཕ་གིའི་དངོས་གཞིའི་སྒྲིག་འཛུགས་འགྲོ་ཡག་དེ་ཆབ་སྲིད་གཞུང་གི་ཅིག་སྒྲིག་འཛུགས་འགྲོ་ཡག་དེ་དམངས་གཙོ་100%ད་ལག་ལེན་འཁེལ་ཐུབ་པ་ཞིག་བྱུང་ན། ང་ཚོའི་བདེན་པ་དེ་གསལ་རུ་འགྲོ། ཕར་དེ་རྒྱ་མིས་ང་ཚོས་དེ་ལས་ཀ་བྱེད་ཡ་དེ་རྒྱ་མི་གུང་ཁྲན་གྱིས་ཚུར་དེ་ང་ཚོས་ལས་ཀ་བྱེད་ཡ་དེ་ཨེ་ནི་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་ཡ་རེད་དེ་འདྲ་བཤད་འདུག་བ། ད་ང་ཚོས་དེ་ལག་ལེན་སྐྱེལ་སྟངས་དེ་འདྲ་ཞིག་བྱས་ཡོང་དུས་ཙང་ནས་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་དགོས་ཟེར་སྐད་ཆ་དེ་ཤོད་ཡག་གཞི་ཁོ་མེད་པ་ཆགས་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་དམངས་གཙོ་ལམ་ཁ་ལ་འགྲོ་ཡ་ཟེར་ཡ་དེ་རྒྱུ་མཚན་ལྡན་པ་ཡང་དག་པ་དུས་ལ་རེ་བ་རན་པ། ང་ཚོའི་རྩོད་པ་རྩོད་ཡག་གི་བདེན་པའི་ནུས་པ་ཆེ་རུ་འགྲོ་ཡག་གི་གནད་འགག་ཆེན་པོ་རེད། དེ་འདྲ་ཡིན་དུས་ཡང་རིགས་ཁ་ཤས་ཀྱིས་ད་རྒྱལ་བ་རིན་པོ་ཆེ་གི་ཅིག་ག་སོགས་རེད་ཕ་གི་ཕྱེད་རྒན་ཡོལ་སྒང་འགྲོ་བསྡད་ཡོད་ཟེར་ལབ་དུས་ཅིག་ཁ་ཤས་ཀྱིས་ཤེས་རྟོགས་སོང་རྣམ་རྟོག་ཚེ་ཡག་སོགས་འདྲ་ཡོང་མ་སྲིད་པ་མ་རེད། དེ་གནས་ཚུལ་འདུག་ཟེར། ད་ཁྱེད་རང་ཚོ་བློ་བདེ་པོ་བྱེད། གང་ལྟར་ངའི་ངོས་ནས་མི་བོད་རྒྱ་ཆེ་མི་མང་གིས་ཁྱེད་རང་ཚོའི་ངང་བློས་འགེལ་དགོས་རེད། ངའི་ངོས་ནས་ཆ་བཞག་ནས་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་ཐབས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བོད་སྤྱི་པའི་དོན་དག་ངས་ནམ་ཡང་བརྗེད་ཀྱི་མ་རེད། ད་གོང་གི་ཚན་པ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་ལོ་ཕྱི་ཟླ་དང་པོའི་ནང་ད་གནས་ཆེན་རྡོ་རྗེ་གདན་དུ་ད་བོད་ནས་ཕེབས་པའི་ཆོས་མཇལ་བ་ཁག་ཅིག་ལ་གནང་ནོ་གི་དམིགས་བསལ་གྱི་བཀའ་སློབ་ཅིག་